སངས་རྒྱས་པའི་ཆོས་ལུགས་ངོས་ནས་བཤད་ན་གལ་ཆེན་གྱི་དུས་ཚོད་ཞིག་སྟེ། དེ་ནི་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ལྷུམས་སུ་ཞུགས་པ། སྐུ་བལྟམས་པ། རབ་ཏུ་བྱུང་བ། སངས་རྒྱས་པ། ཆོས་འཁོར་བསྐོར་བ། ལྷ་ལས་བབས་པ། ཆོ་འཕྲུལ་སྟོན་པ། མྱ་ངན་ལས་འདས་པ་བཅས་ཀྱི་དུས་ཆེན་བརྒྱད་ཡོད་པ་ནང་ནས་ས་ག་ཟླ་བ་འདི་གོང་གི་དུས་ཆེན་ལས་དུས་ཆེན་བཞི་ཙམ་གྱི་ཟླ་བ་ཞིག་ཡིན། ས་ག་ཟླ་བའི་ཚེས་8ལ་རབ་ཏུ་བྱུང་བའི་དུས་ཆེན་དང་། ཚེས་15ལ་ལྷུམས་སུ་ཞུགས་པ། སངས་རྒྱས་པ། མྱ་ངན་ལས་འདས་པ་བཅས་དུས་ཆེན་གསུམ་འཛོམས་ཡོད། དུས་ཚོད་འདིའི་ནང་ང་ཚོ་ཚང་མས་ཁ་ཡོད་ལག་ཡོད་ཀྱི་ཉམས་ལེན་གང་ཐུབ་ཀྱིས་དགེ་བའི་ལས་ལ་བརྩོན་ན། ཕན་ཡོན་ཆེ་བ་དང་དགེ་བ་ལྡབ་འགྱུར་སོགས་ཡོང་གི་ཡོད། གཞན་ཡང་མི་དགེ་བའི་ལས་ལ་འཇུག་ན་དེ་ཡང་དེ་བཞིན་དུ་ལྡབ་ཏུ་འགྱུར་གྱི་ཡོད། དེ་འདྲ་སོང་ཙང་ང་ཚོས་དུས་རྒྱུན་ནས་དཀར་ཟས་མཆོད་མཁན་རྣམས་ལ་མིག་དཔེ་བལྟས་ནས་ཚེ་གང་པོར་མ་བྱུང་ཡང་། རེས་གཟའ་ལྷག་པ་དང་ཚེས་བཟང་དུས་བཟང་། ལྷག་པར་དུ། ཤར་ལ་ཉེ་བའི་ས་ག་ཟླ་བར་དཀར་ཟས་ལ་རོལ་བའི་གོམས་སྲོལ་ཞིག་ཆགས་ཐུབ་ན་ག་འདྲ་འདུག། ང་ཚོས་རང་ཉིད་ཀྱི་ཚེ་སྲོག་ལ་གཅེས་སྤྲས་བྱས་པ་ནང་བཞིན་མགོན་སྐྱབས་མེད་པའི་ཉམ་ཆུང་དུད་འགྲོའི་ཚེ་སྲོག་ལ་དགོངས་པ་བཞེས་ནས་དཀར་ཟས་ཟ་བར་འབད་ན་ཅི་འདྲ་འདུག། ཡིད་སེམས་མཐུན་པའི་ནང་པའི་རྗེས་འཇུག་པ་ཞིག་གནང་ན་ག་འདྲ་འདུག། སྙིང་རྗེ་སྒོམ་པའི་བྱང་ཆུབ་སེམས་དཔའ་ཞིག་གནང་ན་ཅི་འདྲ་འདུག། གལ་སྲིད་འབྲོག་པ་ལྷན་རྒྱས་ནས་ཞི་བདེ་དང་འཆམ་མཐུན། འདྲ་མཉམ། དྲང་བདེན། སྙིང་རྗེ་སོགས་ལ་མཉེས་པོ་ཡོད་ན་ཁྱེད་རྣམས་ནས་ཉེ་འཁོར་གྱི་དགའ་ཉེ་སྤུན་མཆེད་ལ་བརྒྱུད་སྐུར་མང་ཙམ་གནང་རོགས་གནང་། ལྷན་རྒྱས་ཐུགས་རྗེ་ཆེ།